ཨོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དགོང་དག་ད་དེ་ངེད་ལ་དགེ་རྒན་ཆུང་ཆུང་དེ་ཨ་ནི་ངས་ཡ་ཅིག་ད་ཁ་པར་ནང་སྒོ་ཕྱེ་ཐུབ་མི་འདུག་ཨ་ནི་ངེད་ཀྱིས་ཡང་སློབ་དེབ་གསར་པ་ཅིག་འཚོལ་ཡིན་པ། ཨ་ནི་སློབ་དེབ་དེ་ལ་སློབ་དེབ་དྲུག་འདུག་སློབ་དེབ་དྲུག་ཡོད། ད་དེ་སློབ་དེབ་དང་པོ་དེ་རེད་ཤག་དེ་book1་ལ་ད་སློབ་དེབ་དང་པོ་རེད། ཨ་ནི་སློབ་དེབ་དང་པོ་ནང་ལ་སློབ་ཚན་10་འདུག་10། སློབ་ཚན་དང་པོ་གཉིས་པ་གསུམ་པ་10་འདུག་ར། ཨ་ནི་དང་པོ་ང་ཚོ་སློབ་དེབ་དང་པོ་དེ་འགྲོ་ཡ་ཡིན་པ་བྱས། ཨ་ནི་བང་རིམ་བྱས་ནས་སློབ་དེབ་དྲུག་དེ་འགྲོ་ཚར་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ཡ་ང་རང་ངོས་ནས། ཨ་ནི་ངས་དེ་རིང་འགོ་བཙུགས་ནས་ཨ་ནི་སློབ་དེབ་དྲུག་པ་གི་སློབ་ཚན་དྲུག་ནང་ནས་ཀྱི་དང་པོ་གི་སློབ་ཚན་དང་པོ་ནས་འགྲོ་གི། དང་པོ་དེ་ཏོག་ཙམ་ལས་སླ་པོ་འདུག་ད། 问候语། ད་འདི་ང་ཚོ་book1་སློབ་དེབ་དང་པོ་གི་སློབ་ཚན་དང་པོ་ཆགས་ཀྱི་ཡོད་ད། 问候语། 问候་ལབ་ཟེར་ན་འཚམས་འདྲི་ལབ་འཚམས་འདྲི། ང་ཚོ་མི་ལ་འཚམས་འདྲི་ཞུ་གི་ཡ། 问候语་ལབ་ཟེར་ན་འཚམས་འདྲི་གི་སྐད་ཆ་རོ་རེད། མི་ལ་འཚམས་འདྲི་ཞུ་གི་ཡ་འཚམས་འདྲི། 问候语། ད་དེ་您好། འཚམས་འདྲི་ག་དུས་ཞུ་བས་ན་མི་ལ་hello hi ལབ་འགྲོ་ཡ་ང་ཚོ་གི། 您好། མི་གཅིག་གིས་ཁྱོད་རང་ལ་您好་ལབ་ཟེར་ན་ཁྱོད་རང་གིས་མི་གཞན་པ་ལ་您好་རང་འཇགས་ཕར་རང་འཇགས་ལབ་རེད་འགོ་ཚུགས་ཟེར། ད་དེ་早晨་ལབ་ཟེར་ན་morning་ལབ་ར་ཞོགས་པ་སྔ་མོ་morning། 早晨། 下午་ལབ་ཟེར་ན་ཕྱི་དྲོ་ལབ་ཕྱི་དྲོ། evening་ལབ་ར་ཕྱི་དྲོ། 晚上་ལབ་ཟེར་ན་དགོང་དྲོ། དགོང་མོ་ལབ་ར། ད་དེ་ཚོ་རྒྱབ་ལོགས་རྒྱག་ཟེར་ན་早晨好། འོ་མིན་ན་早上好་ལབ་ཟེར་ན་ཞོགས་པ་བདེ་ལེགས། 下午好་ལབ་ཟེར་ན་ཕྱི་དྲོ་བདེ་ལེགས། 晚上好་ལབ་ཟེར་ན་དགོང་མོ་བདེ་ལེགས། 好་དེ་རྒྱབ་པ་ཡིན་ན་བདེ་ལེགས་བདེ་ལེགས་འགྲོ་ཆགས་འགྲོ་གི་རེད། 好་དེ་མེད་པ་ཡིན་ན་ད་ཞོགས་པ་ཕྱི་དྲོ་དགོང་དག་ལ་ཆགས་འགྲོ་འགོ་ཚུགས་ས། ཨ་ནི་དེ་གཅིག་ལ། 我是李老师。我是་ལབ་ཟེར་ན་I am། ང་རེད་ལབ་དགོས་ར། 我是李་ལབ་ཟེར་ན་ཁོ་རང་ཚོ་མི་རེད། ད་ང་ཚོ་འདྲ་བོ་བྱས་ན་ད་མི་གི་འདི་ཡོད་མ་རེད་ང་ཚོ། དཔེར་ན་བསོད་ནམས་ལབ་ཀྱི་ར། 我是བསོད་ནམས老师་ལབ་ཟེར་ན་ང་དགེ་རྒན་བསོད་ནམས་ཡིན་ལབ། 老师་ལབ་ཟེར་ན་རྒན་ལགས། ད་李་ལབ་ཟེར་ན་དགེ་རྒན་དེ་གི་མིང་རེད་བ། 我是李老师། ང་དགེ་རྒན་ལི་ཡིན་ལབ། ཨ་ནི་བཞི་པ་དེ། 你是李老师吗་ལབ་ཟེར་ན་ཁྱེད་རང་དགེ་རྒན་ལི་ཡིན་པས། 你是李老师吗། ཁྱེད་རང་དགེ་རྒན་ལི་ཡིན་པས། ཨ་ནི་ཁོ་ག་ལབ་ཟེར་ན་是། 我是་ལབ་ཟེར་ན་རེད་ང་ཡིན་ལབ། 是我是 yes I am ལབ་ར། 是我是། 不我不是་ལབ་ཟེར་ན་མེད་ང་མ་རེད། ཁོ་ཚོ་ཟེར་ད་ལན་རྒྱག་སྟངས་གཉིས་ཡོད་རེད། གཅིག་གིས་རེད་ང་རེད་ང་ཡིན་ལབ་ཀྱི་ར། གཅིག་གིས་མེད་ང་མ་རེད། ཁོ་ཚོ་ཟེར། 是我是་ལབ་ཟེར་ན་རེད་ང་རེད་ལབ། མ་རེད་ང་མ་རེད། ཁོ་ཚོ་ཟེར། ཁྱོད་རང་བསོད་ནམས་ཡིན་པས་ལབ་ཟེར་ན་རེད་ང་བསོད་ནམས་ཡིན་ང་བསོད་ནམས་མེད། ཁྱོད་རང་མེ་ཏོག་ཡིན་པས་ང་མེ་ཏོག་ཡིན་ང་མེ་ཏོག་མ་རེད་ལབ་ཀྱི་ལན་རྒྱག་ཁོ་ཚོ་ཟེར། ད་དྲུག་པ་དེ། 您好吗་ལབ་ཟེར་ན་ཁྱེད་རང་བདེ་པོ་ཡིན་པས། 您好吗་ལབ་ཟེར་ན་ཁྱེད་རང་བདེ་པོ་ཡིན་པས། How are you ལབ་ཀྱི་ར། 您好吗། ད་ཁོ་ལན་ག་རེ་བྱས་སོང་། 我། མ་རེད། 很好། 很好་ལབ་ཟེར་ན་very good ལབ། དཔེ་ཡག་པོ་ཡིན་ལབ། དཔེ་བདེ་པོ་ཡིན་ལབ། 谢谢་ལབ་ཟེར་ན་ཐུགས་རྗེ་ཆེ། ཨ་ནི་你呢་ལབ་ཟེར་ན་ཁྱེད་རང་ལབ་དེ་རེད། And you ལབ་ཡ། 很好谢谢你呢་ལབ་ཟེར་ན་དཔེ་ཡག་པོ་ཡོད། ཨ་ནི་ཁྱེད་རང་ཨོ་ཐུགས་རྗེ་གནང་ཁྱེད་རང་ལབ་ཀྱི་ར། འོ་དེ་བྱས་བཏང་དགོས། ཨ་ནི་ཁོ་ལན་ག་རེ་བྱས་སོང་། 我也很好་ལབ་ཟེར་ན་ང་ཡང་དཔེ་བདེ་པོ་ཡིན་ལབ། 我་ལབ་ཟེར་ན་ང་ར། 也་ལབ་ཟེར་ན་ཡང་ང་ཡང་ལབ་ཀྱི་ར། also ལབ་ཀྱི་ར། 很་ལབ་ཟེར་ན་very ར། 好་ལབ་ཟེར་ན་ཡག་པོ། 我也很好་ལབ་ཟེར་ན་ང་ཡང་དཔེ་བདེ་པོ་ཡིན་ལབ། ད་མི་གཅིག་སྐད་ཆ་དྲིས་དུས་སྐབས་སུ། 丽丽好吗་ལབ་ཟེར་ན། 丽丽好吗་ལབ་ཟེར་ན་丽丽་ལབ་ཟེར་ན་མི་གཅིག་མིང་རེད། དཔེར་ན་ང་ཚོ་བཀྲ་ཤིས་སྒྲོལ་མ་མེ་ཏོག་མེ་ཏོག་好吗་ལབ་ཟེར་ན་མེ་ཏོག་བདེ་པོ་རེད་འདུག་པས། ད་དེ་ན་丽丽好吗་ལབ་ཟེར་ན་ལི་ལི་བདེ་པོ་རེད་འདུག་པས། འོ་མིན་ན་你妻子好吗་ལབ་ཟེར་ན་ཁྱེད་རང་གི་妻子་ལབ་ཟེར་ན་སྐྱེ་དམན་ལ་གོ་སྐྱེ་དམན། Wife ཡ་སོ་སོ་ཁྱོ་ག་སྐྱེ་དམན་ལབ་ཡ། 妻子好吗་ལབ་ཟེར་ན་བདེ་པོ་རེད་འདུག་པས། ལི་ལི་བདེ་པོ་རེད་འདུག་པས། ཁྱེད་རང་གི་སྐྱེ་དམན་བདེ་བོ་རེད་འདུག་པས། འོ་མེད་ན། 你丈夫好吗 ལབ་ཟེར་ན། 你 ལབ་ཟེར་ན་ཁྱེད་རང་རོ། 丈夫 ལབ་ཟེར་ན་ཁྱོ་ག། ཁྱོ་ག་སྐྱེ་དམན་ལབ་ཀྱི་ཡ། 丈夫好吗 ལབ་ཟེར་ན་བདེ་བོ་རེད་འདུག་པས། ད་ང་ཚོ་འཚམས་འདྲི་ཞུ་དུས་སྐབས་སུ་འདི་འདྲ་ཞུ་ར། དཔེར་ན་ལི་ལི་བདེ་བོ་རེད་འདུག་པས། ཁྱེད་རང་གི་སྐྱེ་དམན་བདེ་བོ་རེད་འདུག་པས། ཁྱེད་རང་གི་ཁྱོ་ག་བདེ་བོ་རེད་འདུག་པས། ཁོ་ཚོ་སེ་དགུ་པ་དེ། དེ་རྗེས་10པ་དེ། 他很好 ལབ་ཟེར་ན་ཁོ་དཔེ་བདེ་བོ་རེད་འདུག་ལབ། 谢谢 ལབ་ཟེར་ན་ཐུགས་རྗེ་ཆེ། 他很好，谢谢། ཁོ་དཔེ་བདེ་བོ་རེད་ཤག་ལབ། དེ་རྗེས་ལ། 晚安，李明། 晚安 ལབ་ཟེར་ན་ད་གཟིམ་འཇག་གནང་ལབ། Good night ལབ་ཀྱི་ཡ་ང་ཚོ། གཟིམ་འཇག་གནང་ལབ། 李明 ལབ་ཟེར་ན་མི་གཅིག་མིང་རེད། ད་ང་ཚོ་ Good night 李明 ལབ། ད་ Good night བཀྲ་ཤིས། Good night སྒྲོལ་མ་འདྲ་ཆགས་རེད་བ། ཨ་ནི། 再见，王凯，王凯། 再见 ལབ་ཟེར་ན་ང་ཚོ་ད་བདེ་མོ་ལབ། བའི་བའི་ལབ་ཀྱི་ཡ། 王凯 ལབ་ཟེར་ན་ད་མི་གཅིག་གི་མིང་རེད་བ། ད་ཁྱེད་རང་གིས་ 再见 བཀྲ་ཤིས། 再见 སྒྲོལ་མ། 再见 མེ་ཏོག་ག་འདྲ་ཅིག་རེད་བ། 明天见，明天见 ལབ་ཟེར་ན། 明天 ལབ་ཟེར་ན་སང་ཉིན་རེད་བ། 见 ལབ་ཟེར་ན་ཐུག་པ། 明天见 ལབ་ཟེར་ན་སང་ཉིན་ཐུག་གོ་ལབ། 明天见། སང་ཉིན་ཐུག་གོ་ལབ། ད་དེ་གུ་ལ་14དེ། 待会儿见 ལབ་ཟེར་ན། 待会儿见 ལབ་ཟེར་ན་ཏོག་ཙམ་ཅིག་ལ་ཐུག་གོ་ལབ། ཏོག་ཙམ་ཅིག་ལ་ཐུག་གོ་ལབ། 待会儿见། ཏོག་ཙམ་ཅིག་ལ་ཐུག་གོ་ལབ། 我必须走了，我必须走了。我 ལབ་ཟེར་ན་ང་རེད་བ། 必须 ལབ་ཟེར་ན་ངེས་པར་དུ་ལབ། ཡིན་གཅིག་མིན་གཅིག། 走了 ལབ་ཟེར་ན་འགྲོ་བ། 我必须走了 ལབ་ཟེར་ན་ད་ངེས་པར་དུ་འགྲོ་དགོས་འདུག་ལབ། 我必须走了。ཨོ་ཁེ། དེ་མི་ཤེས། ང་ཚོ་སློབ་ཚན་སློབ་དེབ་དང་པོ་གི་སློབ་ཚན་དང་པོ་འགྲོ་རེད་ཤག་སློབ་དེབ་དང་པོ་གི་སློབ་ཚན་དང་པོ་ཡོད། ངས་ཡང་བསྐྱར་ཅིག་ཀློག་གི་ད། 您好，您好，早晨，早晨，下午，下午，晚上，晚上好，早晨好，下午好，晚上好。我是李老师，我是李老师。你是李老师吗？你是李老师吗？是，我是。不，我不是。是，我是。不，我不是。您好吗？您好吗？很好，很好，谢谢，谢谢。你呢？你呢？我也很好，我也很好。李丽好吗？李丽好吗？你妻子好吗？你妻子好吗？你丈夫好吗？你丈夫好吗？他很好，他很好，谢谢，谢谢。晚安，晚安，李明，李明。再见，再见，王凯，王凯。明天见，明天见，待会儿见，待会儿见。我必须走了，我必须走了。ཨོ་ཁེ། དེ་མི་ཤེས། སློབ་དེབ་དང་པོ་གི་སློབ་ཚན་དང་པོ་དེ་ཚར་བ་འགྲོ་རེད། ཨ་ནི་དེ་ལ་མ་ཤེས་མཁན་དང་འདྲ་ཡོད་ན་ང་ལ་དྲི་བ་དྲིས་ན་འགྲིག་གི་རེད། ཨ་ནི་སང་ཉིན་སློབ་དེབ་དང་པོ་གི་སློབ་ཚན་གཉིས་པ་ལ་ནི་འགྲོ་རོ། ད་དེ་སློབ་དེབ་དྲུག་ཡོད་རེད། སློབ་དེབ་དྲུག་སློབ་དེབ་གཅིག་ནང་ལ་སློབ་ཚན་10འདུག་ཨོ་ཁེ། འདི་སློབ་དེབ་དུ་དགོས་མཁན་ཡོད་ན་ཨ་ནི་ང་ལ་འབྲེལ་བ་ཅིག་ཤོག་ངེད་ཀྱིས་ PDF བཏང་ལེ་གི་ཡིན། ཨ་ནི་སང་ཉིན་ནས་ངེད་ཀྱི་སློབ་དེབ་འདི་ཁྲིད་ཀྱི་ཡིན། ག་ལེ་ག་ལེ་བྱས་ནས། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།